ཊར་ཕེ་སི་ཊི་དེ་ག་རེ་ལབ་ན་ང་རང་ཚོ་གི་ས་གནས་ཀྱི་ལོ་གཅིག་ནང་ལོགས་ལ་དཔལ་འབྱོར་བསྡུ་རུབ་བྱེད་ས་ཡོད་ལ་མེད་ལ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ལ་ཨ་ནི་ས་གནས་ཀྱི་མི་མང་ཆ་ཚང་དང་བླངས་བྱས་ནས་ལ་ཕེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་རྒྱུན་ལས་ལ་རྒྱུན་ལས་ངོས་ནས་ལ་གོ་སྒྲིག་བྱས་ཆ་ཚང་བྱས་གོ་སྒྲིག་བྱས་བྱས་ཨ་ནི་ས་གནས་ཀྱི་མི་མང་ཆ་ཚང་དང་བླངས་ངོས་ནས་ལ་ཨ་ནི་བགྲོ་གླེང་བྱེད་ག་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ལ་ཨ་ནི་ང་རང་ཚོ་གི་ལོ་གཅིག་གི་དཔལ་འབྱོར་བསྡུ་རུབ་བྱས་ནས་ལ་ཨ་ནི་ས་གནས་ཀྱི་བོད་ཡིག་སློབ་གྲྭ་དང་དེ་ག་ནང་བཞིན་གྱི་ཆབ་སྲིད་ལས་འགུལ་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡས་ཀྱི་ད་འགྲོ་སོང་བཏང་ཡས་དེ་ཡོད་ལ་མེད་ལ་འགྲོ་དེ་ཉི་མ་གསུམ་གྱི་རིང་ལ་རེད། དེ་བྱེད་དུས་ལ་ཨ་ནི་ད་ལྟ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ལ་ད་ལྟ་དེ་གི་གོ་སྐབས་ཟིན་པའི་ཐོག་ནས་ལ་ཨ་ནི་ང་རང་ཚོ་ས་གནས་ཀྱི་མི་མང་ང་རང་ཚོ་རྒྱུན་ལས་བརྩིས་པའི་ག་ས་གནས་མི་མང་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། དངོས་གནས་སྐུ་ལས་ཧང་སང་ཡ་བསྐྱོན་སོང་། དངོས་གནས་ཚ་བ་ཨ་འདྲ་ཡོད་རེད། དེ་ནས་ཁོང་ཚོ་ད་དགོང་དག་ཆུ་ཚོད་10པ་11མ་གཏོགས་རེད། ཨ་ནི་ཁ་ཤས་ཉི་མ་གསུམ་ཕེབས་མཁན་ཡོད་རེད། ཉི་མ་གཉིས་ཕེབས་མཁན་ཡོད་རེད། ཉི་མ་གཅིག་ཕེབས་མཁན་ཡོད་རེད། དེ་འདྲ་བྱེད་དུས་ལ་སོ་སོ་སྒེར་ལས་ཀྱི་ལས་ཀ་ཚང་མ་ཕར་བཞག་ནས་ལ་སྤྱི་པའི་གི་ལས་ཀ་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ང་རང་ངོས་ནས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་སངས་རྒྱས་དོན་གྲུབ། ང་གཅིག་བེང་གི་འཛིན་གྲྭ་ཁག་18ཀྱི་རྒྱུན་ལས་ཆགས་བསྡད་ཡོད། ད་རིང་ང་ཚོ་ད་ལོ་ལོ་དེ་སྤྱིར་བཏང་གི་ང་ཚོ་རྒྱུན་ལས་ཀྱི་ད་ལས་ཡུན་མཐའ་མ་དེ་ཆགས་འགྲོ་གི་རེད། དེ་རིང་ང་ཚོ་དེ་བྷ་སི་ཀར་ཕེ་སི་གི་འཛིན་གྲྭ་དེ་མ་དངུལ་གཏོང་ཡ་ད་དེ་གལ་ཆེ་ཤོས་དེ་ང་ཚོ་ས་གནས་བེང་གི་འཛིན་གྲྭ་དེ་དཔལ་འབྱོར་ཡོང་སྒོ་ད་ལོ་འཁོར་མ་གི་འཛིན་གྲྭ་དེ་ཅིག་ཡོང་སྒོ་ཡོད་ན་མེད་ན་དེ་འཛིན་གྲྭ་དེ་མ་དངུལ་དེ་ཉི་མ་གསུམ་གྱི་རིང་ལ་མ་དངུལ་གཏོང་བྱས་ནས་ང་ཚོ་ནས་དེ་ཆགས་བསྡད་པ་རེད། ད་གཙོ་ཆེ་ཤོས་དེ་བོད་ཡིག་སློབ་གྲྭ་གི་འགྲོ་སོང་གཏོང་ཡ་དང་ནི་ཅིག་ཆབ་སྲིད་ལས་འགུལ་གྱི་ལས་འགུལ་རེད། ནི་ཅིག་རིག་གཞུང་དང་དེ་འདྲས་ཀྱི་ཆེད་དུ་ནི་འགྲོ་སོང་བཏང་དང་བཏང་བཞིན་པ་འདྲ་ཆགས་བསྡད་པ་རེད། ད་རིང་འདྲ་བ་ན་ང་ཚོ་ཉི་མ་མཐའ་མ་དེ་ཆགས་བསྡད་དུས། སྤྱིར་བཏང་གི་ས་གནས་བེང་ལ་ད་ལྟ་དེ་མི་འབོར་ད་ཧ་ལས་མང་པོ་འདྲ་ཆགས་བསྡད་པ་རེད། དུས་ལ་ད་ལྟའི་ཆ་འདྲ་བ་ཡིན་པ་ཡིན་ན། ད་ཡིན་ནའི་མ་དངུལ་བཟོ་མཁན་དེ་ད་ལྟ་དེ་ད་ག་ལབ་དགོས་རེད། ཅིག་མི་འབོར་ལ་དཔག་པའི་ཡང་ཞེ་པོ་མེད་འགྲོ་འདྲ་བོ་ཞིག་ད་ཡིན་ནའི་ལས་ཅིག་གང་ལ་གང་འཚམ་གྱི་འགྲིག་གི་འདུག་ཡོད་དོ། དེ་འདྲ་ཆགས་བསྡད་འདུག་ད་གཙོ་ཆེ་ཤོས་དེ་མི་མང་གི་དང་བླངས་ཀྱི་ངོས་ནས་དེ་འདྲ་དེ་གང་ཐུབ་ཐུབ་ཀྱིས་ནི་ཅིག་ཕེབས་རོགས་གནང་ཟེར་དེ་ཞུ་ཡ་དང་ནི་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་དེ་ཅིག་ཞུ་ཡ་ཡིན། དེ་ནས་ང་ཚོ་རྒྱུན་ལས་རོགས་ཆ་མཚོན་པ་ཡིན་ན་ད་རང་རེད། ད་ལོ་གསུམ་འཁོར་མ་ལ་ད་དེ་དུས་ཚོད་སྟོང་པ་ག་དུས་ཡོད་པ་ཡིན་ནའི་ད་ལས་འགུལ་མང་ཆེ་བ་དེ་ད་དེ་གཟའ་སྤེན་པ་ཉིན་མོ་འདྲ་ཆགས་འགྲོ་གི་རེད། དུས་ཚོད་བཏོན་རྗེས་ད་མཚམས་མཚམས་སུ་ལས་ཀའི་དགོངས་པ་ཞུས་རྗེས་ད་དུས་ཚོད་མང་པོ་ཞིག་བཏང་རྗེས་དེ་འདྲ་ཆགས་བསྡད་ཡོད་དུས་ཅིག་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་ད་ཅིག་མ་འོངས་པ་རྒྱུན་ལས་སུ་སླེབས་པ་ཡིན་ནའི་ཅིག་དེ་ནང་བཞིན་གྱི་ཧུར་ཐག་པ་ཐག་བྱས་ཅིག་ང་ཚོ་ད་གཙོ་བོ་དེ་མི་རིགས་ཀྱི་སྐད་བཤད་དགོས་རེད། ང་ཚོ་ཨང་དེའི་ཆེད་དུ་ནི་ག་རེ་ཚང་མས་ཧུར་ཐག་པ་ཐག་བྱས་ནས་ཅིག་རྒྱབ་སྐྱོར་དང་དེ་གང་མང་མང་གནང་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཚོར་བ་དང་ཉམས་མྱོང་དེ་བྱས་ན་ཨ་ནི་དཀའ་ལས་དཔེ་མང་པོ་འདུག་ཨ་ནི་ཉི་མ་གསུམ་ང་ཚོ་དཔེ་མྱང་གི་འདུག་ད་ཡིན་ནའི་ལས་འདི་ཚོགས་པ་ཆེད་དུ་ར། ཨ་ནི་ང་ཚོ་ལོ་གཅིག་ལ་ཐེངས་གཅིག་མ་ཞིག་མ་རེད། ཨ་ནི་ང་ཚོ་ས་གནས་བེང་གི་ད་དཔལ་འབྱོར་ཟེར་ཡོད་ན་མེད་ན་རེད་དེ། ཨ་ནི་འདི་ཨ་ནི་དཔལ་འབྱོར་འདི་ད་ང་ཚོ་བརྒྱ་ཆ་100ནས་70%དེ་བོད་སློབ་གྲྭ་ལ་བཏང་དགོས་རེད། ཨ་ནི་30ད་ང་ཚོ་ལོ་གསར་དང་འཁྲུངས་སྐར་དང་ཨ་ནི་ག་རེ། ལས་འགུལ། ལས་འགུལ་སྤེལ་ཡ་ད་ཨ་ནི་ག་ལ་རེད། ཨ་ནི་འོ་དེ་གི་ད་ལཱསི་འབོད་སྐུལ་གཅིག་དེ་ག་རེ་ཡིན་ལབ་ན་ཨ་ནི་མ་འོངས་པ་ད་མུ་མཐུད་ནས་ཨ་ནི་བྷ་སི་ཀར་ཕེ་སི་དེ་ཡོད་རེད། ཨ་ནི་ང་ཚོ་མི་མང་ག་དུས་ནས་ཁ་ཅིག་ཨ་ནི་གང་མང་མང་ཞིག་རོགས་པ་ཡོང་བའི་སྨོན་ལམ་ཡོད། ག་ཅི་ལབ་ན་མ་དངུལ་བཟོ་མཁན་མེད་དཀའ་ངལ་རེད་ཤག་ད་བཟོ་མཁན་ཉུང་དྲགས་ནས་ཨོ་འགྲིག་འདུག་དེ་ནས་ད་ཡིན་ནའི་དང་པོ་གི་འགོ་བཙུགས་དུས་ག་ལ་ཞུ་ཅིག་དཀའ་ངལ་འདུག་འོ་འདི་གི་མི་མང་ག་རེ་ནས་ཕེབས་རོགས་གྱིས་འདི་རེ་བ་ཡིན། ཨ་ནི་ཇི་ལྟར་གྱི་ལས་རེད། cashless, cash ཏེ་cashless payment system བཟོས་ཡོད་རེད། ཨ་ནི་འདི་ཆེད་དུ་ང་ཚོ་ཡར་རྒྱས་ཕྱིན་ནས་མང་པོ་ཞིག་བཏང་ཡོད་རེད། ཨ་ནི་འདི་ལ་ཁོ་རང་དུས་ཚོད་དཔེ་མང་པོ་བྱས། སྔོན་མ་ཡིན་ན་ཆུ་ད་ཡང་དེ་ཕྱིར་རེད། ད་མི་མང་ཆེ་བ་གིས་རོ། ད་ང་རང་མིང་ལ་ཡ་ར་ལབ་ཡོད་རེད་རོ། ཡིན་ན་ཡང་ད་ང་རང་ཚོགས་མི་འདི་ལངས་ནས་ད་ད་རིང་ད་ལོ་ཐ་མ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ལོ་དང་པོ་དེ་ང་རང་ཚོ་བྷ་སི་ཀར་ཕེ་སི་གི་ཉིན་མོ་དེ་ལ་ང་རང་ཚོས་བཙོང་ཐུབ་ཡོད་མ་རེད། ཀོ་རོ་ན་རྐྱེན་གྱིས་ང་རང་ཚོ་ད་ཨ་ནི་དེ་ཕྱིར་ང་ཚོ་བཙོང་ཐུབ་ཡོད་མ་རེད། ཡིན་ནའི་ལོ་གཉིས་པ་དང་གསུམ་པ་དེ་ང་རང་ཚོ་ངོས་ནས་ད་ཅིག་དཀའ་ལས་བརྒྱབ། ང་རང་ཚོ་ངོས་ནས་སེམས་ཤུགས་སྒྲིལ་ནས་དཀའ་ལས་བརྒྱབ། འདི་ནང་བཞིན་གྱི་དངོས་གནས་དྲང་གནས་ཕ་མ་དང་ཨ་ནི་ཅིག་ག་ལབ་དགོས་རེད། ཨ་ནི་མི་མང་དང་བན་མི་མང་གང་ག་དངོས་གནས་དྲང་གནས་འདི་ལ་རྒྱབ་སྐྱོར་ཡག་པོ་གནང་ཅིག་དངོས་གནས་ལས་ད་ལྟ་ཁྱེད་རང་ཚོ་གཟིགས་དེ་གཟིགས་བཞིན་པ་རེད། ད་ལྟ་མི་ག་ཚོད་ཀྱིས་བཟོས་ཀྱི་འདུག་ར། འདི་ནང་བཞིན་དང་པོ་ནང་བཞིན་མི་མང་པོ་ཞེ་པོ་ཅིག་ཕེབས་ཤག་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནས་དགའ་པོ་ཞེ་དྲག་བྱུང་སོང་། འདི་ནང་བཞིན་དངོས་གནས་དྲང་གནས་མ་འོངས་ད་ང་རང་ཚོ་ང་ཚོ་ལ་གང་རྒྱབ་སྐྱོར་བྱེད་པ་ནང་བཞིན་གྱི་ཨ་ནི་མ་འོངས་པ་ལ་སུ་དང་སུའི་ཚོགས་མི་ཅིག་ལངས་པ་ཡིན་ན་དེ་ལ་ཡང་དེ་ཀྱང་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་དང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ང་ཚོ་མི་མང་ང་རང་ཡིན་ནའི་ད་མ་འོངས་པ་ལ་རྒྱུན་ལས་ཚར་བ་ཡིན་ནའི་ད་མ་འོངས་པ་ལ་མུ་མཐུད་ནས་ད་ཅིག་གང་ཐུབ་ཐུབ་ཅིག་སོ་སོ་གི་དགོངས་པ་ཞུས་ནས་ནས་བྱུང་ན་ནི་ཉི་མ་གསུམ་གྱི་རིང་དེ་ལ། མ་བྱུང་ན་ནི་ཉི་མ་གཉིས་ཀྱི་རིང་དེ་ལ་ད་ཅིག་ཁྱོན་ནས་འགྲིག་མི་འདུག་བསམ་ན་ནི་ད་ཉི་མ་གཅིག་ད་སོ་སོའི་ངོས་ནས་ཅིག་དགོངས་པ་ཞུས་ནས་ཡིན་དགོས་ཐུག་ན་ཡང་ཅིག་དེ་འདྲའི་སྒང་ལ་ཅིག་སོ་སོ་གི་སེམས་ཤུགས་སྒྲིལ་ཅིག་ང་རང་ཡིན་ན་སླེབས་ཡ་ཡིན། དེ་ནང་བཞིན་མི་མང་གང་ག་དངོས་གནས་དྲང་གནས་རྒྱབ་སྐྱོར་གནང་ཡང་གནང་གི་འདུག་ལ། དངོས་གནས་དྲང་གནས་མ་འོངས་པ་ཡང་མུ་མཐུད་ནས་གནང་རོགས་བྱེད་ནས་འོ་དེ་ཞུ་གི་ཡོད། ཨ་ནི་ད་ག་ལབ་དགོས་རེད། ད་ང་རང་ངོས་ནས་ད་ལྟ་བར་དུ་ཉམས་མྱོང་གཙོ་བོ་དེ་ག་རེ་ཟེར་ན། ད་སྤྱིར་བཏང་ང་རང་ཚོ་གི་ལས་ཀ་བྱས་ནས་ཡར་མར་ལབ་དེ་མང་པོ་ཡོང་གི་རེད་རེད་བ། དྲང་པོ་མི་གཅིག་ཁ་ཤས་ཡིན་ཏེ་ཁ་ཤས་ཀྱིས་ད་ཅིག་འདྲ་མ་འདྲ་ལབ་མཁན་ཡོད་རེད། ཁ་ཤས་ཡག་པོ་ལབ་མཁན་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བྱས་པ་དེ་ང་རང་ཚོ་གི་ལས་ཀ་བྱས་པ་དེ་དེ་ག་ལབ་དགོས་རེད། ང་རང་ཚོ་སྒེར་གྱི་གཅིག་དོན་དག་ལ་ཅི་མེད་པ་དངོས་གནས་ང་རང་ཚོ་དངོས་གནས་སྤྱི་པའི་རང་གི་དོན་དག་ལ་བསམ་བློ་བཏང་ནས་ང་རང་ཚོ་གི་ཡང་མ་ཅིག་བྱེད་ཀྱི་ཡོད། མ་གཞི་ང་རང་ཚོ་གི་སྒེར་གྱི་ཐོག་ནས་ང་རང་ཚོ་གི་མི་ལ་ཅིག་གནོད་སྐྱེལ་ཡ་དང་མི་ལ་ཅིག་མ་བི་རེད་ལ་དེ་འདྲའི་ངས་བཤད་རྒྱུ་ད་བཤད་ཀྱི་ཡོད་མ་རེད། ང་རང་ཚོ་གང་བྱུང་པ་ཡ་མ་ཡོང་སྲིད་ཀྱི་རེད། གལ་སྲིད་ང་རང་ཚོ་ངོས་ནས་རྒྱུན་ལས་ཀྱི་ངོས་ནས་ཡང་ང་རང་ཚོ་མི་ལ་ཅིག་ཕོག་པ་ལ་སོགས་པ་དང་ཅིག་ཕ་མ་ལ་ཕོག་པ་ལ་སོགས་པ་དང་རྒྱུན་ལས་ལ་ཕོག་པ་ལ་སོགས་པ་དང་ཚོགས་མི་ལ་ཕོག་པ་ལ་སོགས་པ་གང་ཡིན་པ་ཡིན་ན་དངོས་གནས་དྲང་གནས་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡིན། དེ་ནང་བཞིན་སོ་སོ་གི་སེམས་ལ་ཡང་ཕོ་ཅོག་གི་འདི་ཕོ་ཅོག་མི་མང་གི་བསམ་བློ་དེ་ལ་ཁོ་གིས་ཨ་ནི་འདི་འདྲས་ཅིག་ལབ་སོང་བསམ་ནས་ང་རང་ཚོ་འདི་འདྲ་སེམས་ལ་མ་སྐྱེ་རོགས་བྱེད་ཅེས་ནས་འདི་འབོད་སྐུལ་ཞུ་གི་ཡོད། འདི་གང་ཡིན་ཟེར་ན་ང་རང་ཚོ་བྱེད་པ་འདི་ང་རང་ཚོ་ང་ཚོ་གི་ཆེད་དུ་རེད། མ་གཞི་ང་རང་ཚོ་བན་ཚོགས་མི་གི་ཆེད་དུ་རེད། མ་གཞི་ང་རང་ཚོ་སྒེར་གྱི་ཆེད་དུ་མ་རེད། འདི་ཡིན་དུས་ང་རང་གང་གཞན་ལ་ཅིག་ཕོག་ཡོད་པ་ཡིན་ན་ཡང་སྤྱི་བཏང་དགོངས་དག་ཞུ་གི་ནས་ཁོ་རང་ཡིན་ནའི་དངོས་གནས་དྲང་ཅིག་བན་སྤྱི་པའི་ལས་ཀ་ཅིག་ཡིན་བསམ་ནས་འདི་འདྲའི་ཐུགས་ལ་བཞག་བྱས་ཁོ་རང་སྒེར་གྱི་དོན་དག་རེད་མི་འདུག་བ་བསམ་ནས་འདི་འདྲའི་བསམ་བློ་བཞག་བྱས་ནས། ཕོག་མ་ཡོང་རོགས་བྱེད་ནི་གོང་དུ་བྱས་ནས་འབོད་སྐུལ་ཞུ་གི་ཡོད། དེ་ཡིན་དུས་ད་ད་རིང་གི་དངོས་གནས་བྱས་ན་ཉི་མ་ཡག་པོ་ཅིག་བསྟན་ཤག་དེ་ནང་བཞིན་གྱི་ནི་ད་ད་ལྟ་ཏོག་ཙམ་ད་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཆུ་ཚོད་4་5་པ་འགྲོ་གི་རེད། ད་ཆུ་ཚོད་6་པ་ནས་ད་མི་མང་པོ་སླེབས་ཡག་འགོ་བཙུགས་རེད། དེ་ནང་བཞིན་མི་མང་མང་པོ་ཅིག་ཕེབས་ཡོང་ཡག་གི་དངོས་གནས་སོ་སོ་ལ་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་འདི་ཉི་མ་འདི་ལོ་འདི་ད་རིང་གི་ནི་བྷ་སི་ཀར་འདི་ང་ལ་མཐའ་མ་ཡིན་ཞུ་གི་ཡོད། དེ་ནང་བཞིན་མུ་མཐུད་ནས་མ་འོངས་པ་ལ་བྷ་སི་ཀར་འདི་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཞུ་ནས་ཞུ་གི་ཡོད། ཐུགས་རྗེ་ཆེ། སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ང་བན་ས་གནས་ཀྱི་རྒྱུན་ལས་ཆགས་བསྡད་ཀྱི་ཡོད། རྒྱུན་ལས་ནང་ད་ལྟ་གཉེར་པ་གི་ལས་འགན་དེ་ཁུར་དང་འཁུར་བཞིན་པ་རེད། ཨ་ནི་ད་ལྟ་ང་ཚོ་ད་ལོ་གི་ལོ་དེ་ང་ཚོ་གི་རྒྱུན་ལས་ལོ་གསུམ་བྱས་ཚེ་ད་ལོ་ལོ་མཐའ་མ་དེ་རེད། ཨ་ནི་ད་ལོ་གསུམ་གྱི་ནང་ལ་སོ་སོ་ལ་ག་རེ་ཟེར་རྒྱུན་ལས་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཨ་ནི་ཉམས་མྱོང་དཔེ་མི་སྲིད་པའི་ཆེན་པོ་རག་སོང་། ཨ་ནི་གཙོ་བོ་དེ་ད་ང་ཚོ་ད་ལྟ་བྷ་སི་ཀར་ཕེ་སི་ཉི་མ་གསུམ་དེ་རེད། དེ་ལ་ད་ང་རང་ཚོ་ལས་ཀ་མང་པོ་ཤོད་བྱུང་རེད། ཨ་ནི་འགན་ཡང་ཆེན་པོ་ཤོད་བྱུང་རེད། དེ་བྱེད་དུས་ཙམ་པ་ཨ་ནི་འདི་སྒང་ལ་ད་ག་རེ་ཟེར་རེད། ཉི་མ་གསུམ་དུས་ ཚོད་བཏང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། སེམས་ལ་དཀའ་ངལ་ཨ་ནི་ག་རེ་ཟེར་དགོས་རེད། ལས་ཀ་དཔེ་མི་སྲིད་མང་པོ་འདུག་ད་ཡིན་པ་ཡིན་ནའི་ད་དེ་སོ་སོ་གི་བསམ་བློ་བཏང་ཡ་དེ་ག་རེ་བྱེད་དགོས་ཟེར་ན་སྤྱི་པ་རང་གི་ལས་ཀ་བྱེད་ན་དེ་གི་ད་ང་ཚོ་གི་དཔལ་འབྱོར་གྱི་ཡོང་སྒོ་དེ་ཚང་མ་ཨ་ནི་ཤེས་ཡོན་དང་ཨ་ནི་ང་ཚོ་གི་ད་ལྟ་ཆབ་སྲིད་ཀྱི་ཐོག་ལ་བཏང་གི་ཡོད་པ་ཡིན་ཙང་ཨ་ནི་དེ་འདྲ་གི་བསམ་བློ་ཞིག་བཏང་བྱས་སོ་སོ་དཀའ་ལས་འཕྲད་དུས་ཙམ་པ་ཨ་ནི་ཡང་དཀའ་ལས་ཞེ་དྲག་ཁག་ཡ་མེད་མཁན་འདྲ་པོ་བྱེད་པ་དེ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མ་འོངས་པ་ལ་རྒྱུན་ལས་སུ་ཕེབས་དགོས་པ་ཡིན་ན་ཡང་བསམ་བློ་དེ་འདྲ་ཅིག་བཏང་གནང་བྱས་ཨ་ནི་ཅིག་སྤྱི་པའི་གི་ཞབས་ཞུ་བྱེད་འགྲོ་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ས་གནས་བན་གྱི་མི་མང་རྣམ་པ་ཚོ་ལ་ད་དམིགས་བསལ་ད་ཞུ་ཞུ་ད་གཙོ་བོ་དེ་ང་ཚོ་གི་བོད་ཡིག་དང་སྐད་ཡིག་གི་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་སོ་སོ་སྤུ་གུ་ཡོད་པ་ཡིན་ན་སྤུ་གུ་དེ་ཚོ་བོད་ཡིག་སློབ་གྲྭར་བཏང་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཞིག་ཡིན། ཞེ་པ་མི་སྲིད། ས་གནས་བན་གྱི་དེ་ལ་ཡ་ད་ཕྱག་ལས་གནང་མཁན་གྱི་དེ་ད་ལྟ་ལས་བྱེད་གཉིས་ཁོ་རང་ཚོ་གཉིས་ཀྱི་དུས་ཚོད་དང་དེའི་རྐྱེན་གྱིས་ཨ་ནི་ཕེབས་ཐུབ་ཡོད་མ་རེད། ཡིན་ནའི་གི་ཁོ་རང་ཚོ་གཉིས་ཀྱི་ཨ་ནི་དེ་རོགས་པ་ཆ་རོགས་དེ་ཕོ་གསར་སྟག་འགྲོ་གཉིས་ཨ་ནི་དེ་ལ་བཏང་གནང་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱོད་གཉིས་དངོས་གནས་ཧང་སང་ཕྱག་ལས་ཡག་པོ་གནང་གི་འདུག་ད། ལགས་སོ། ཁྱེད་རང་མིང་ག་རེ། ང་མིང་བསྟན་འཛིན་བུ་བཟང་ཡིན། ཨ་ལས། ཁྱེད་རང་མིང་ལ། ང་རང་མིང་བསམ་གཏན་ཡིན། ལགས་སོ། ཐུགས་རྗེ་གནང་། ད་ཁོ་རང་གཉིས་རེད་དེ་ཕྱག་ལས་ཕྱག་རོགས་ཞུ་མཁན། ཨོ་ལགས་སོ། ཨ་ནི་པད་མ་ལགས་དང་པོ་དེ་ཨ་ནི་ཚང་མས་བཀྲ་ཤིས་ཚང་མར་བཀྲ་ཤིས་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་ང་རང་ཚོ་ཚོགས་ཆུང་བན་གྱི་རེད་ད། ཡོང་ཁུངས་ཟེར་ནས་མི་འདུག་ང་རང་ཚོ་ཡ་ད་ཚོགས་མི་པེ་ཤག་ཡོད་མཁན་དེ་བྷ་སི་ཀར་ཕེ་སི་ཞག་པོ་གསུམ་དགོས་རེད། ད་དེ་ལ་ཡ་སོ་སོ་གི་ཨ་ནི་ག་ཚོད་བྱེད་ཐུབ་པ་དེ་ད་བྱེད་ཡ་གི་སོ་སོ་ལས་འགན་ཅིག་པའི་ཆ་ནས་ད་ལོ་རྒན་པ་ཚོ་ད་བྷ་སི་ཀར་གྱི་ང་རང་ཚོ་བན་ལ་ཡ་ད་མི་སྣ་མི་600ལྷག་ཙམ་ཡོད། ད་འདི་བོང་ཚོ་མི་རྒན་པ་ཆགས་འདུག་མི་རབས་རྒན་པ་ཆགས་འདུག་ཨ་ནི་གཞོན་པ་ཚོ་ལ་ད་ང་ཚོ་ལམ་སྟོན་ཞིག་སྟོན་ན་མ་གཏོགས་ཞིག་གི་ད་ང་ཚོས་ཅིག་རོགས་པ་བྱེད་ག་མ་ཡོང་ན་ཨ་ནི་རྗེས་མ་གཞོན་སྐྱེས་ཚོས་དོ་སྣང་མ་བྱེད། འདི་སོང་ད་ང་ཚོ་ལོ་རྒན་པ་ཡིན་ཆ་ནས་ད་ག་ཡིན་ཅི་ཡོང་ཅིག་རོགས་པ་བྱེད་ཐུབ་ན་བསམ་ནས་ད་འདུག་སེ་བལྟས་རེད། གཙོ་བོ་དེ་ལམ་སྟོན་ལོ་ཆུང་བ་ཚོ་ལ་ཡ་ལམ་སྟོན་སྤྲད་རེད། ཨ་ནི་འདི་བྷ་སི་ཀར་ཕེ་སི་ཞག་པོ་གསུམ་འདི་ཡག་པོ་ཚགས་ཚུད་པོ་བྱུང་ཡས་ནི་ཨ་ནི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་ད་འདི་ས་གནས་བན་ལ་ཡ་ཨ་ནི་ཅིག་མ་འོངས་པ་ཕྲུ་གུ་དེ་འདྲའི་དཀའ་ངལ་འཕྲད་པ་དང་ན་ཚ་ཚ་འདི་འདྲ་ཤུགས་ཆེན་པོ་བྱུང་ན་དེ་ལ་པེ་ཤག་གི་རོགས་པ་བྱེད་ཡས་དང་གཙོ་བོ་ང་ཚོ་གལ་ཆེ་བའི་ཆབ་སྲིད་ཐོག་ལ་ང་ཚོ་དགོངས་ཚུལ་བཏང་ཡས་དེ་རེད། ཨ་ནི་གཉིས་པ་དེ་ལ་ཡང་རང་ཚོ་ད་དེ་ལ་དབུས་གཞུང་ཁག་དང་ལས་འགུལ་ཆབ་སྲིད་ཐོག་ལ་ག་རེ་པེ་ཤག་གནང་འོས་བཏང་ཡས་ཆེད་དུ་རེད། འདི་རེད་སོང་ད་ཚོགས་པའི་པེ་ཤག་དེ་བེད་སྤྱོད་དེ་ཡག་པོ་ཁག་གསུམ་ལ་འགྲོ་སོང་པ་ལ་ང་རང་ཚོ་ད་མི་མང་ཚོགས་མི་ཡིན་པའི་ཆ་ནས་ད་དེ་ལ་ཡ་དཀའ་ལས་རྒྱག་ཡ་དེ་ང་རང་ལས་འགན་ཡིན་བསམ་གྱི་འདུག་ཨ་འདི་ན་ཞིག་ད་རྟག་པར་ཞིག་ད་ལོ་ལྟར་རེ་ཞིག་ད་དེ་ཟླ་རེ་ཐེངས་མ་རེ་ཡོང་གི་རེད། ཨ་འདི་ལ་ཡ་མ་འོངས་པ་ད་དེ་འདྲ་ཚོང་ཡིན་ནའི་ཡག་རུ་ཡག་རུ་མ་གཏོགས་ཞིག་ད་སྐྱོ་རུ་འདུག་རེད་བསམ་གྱི་འདུག་ཨ་ནི་ཚོ་ད་འདི་དེ་ལ་ཚོང་དཔེ་མ་སྲིད་ཡག་པོ་འདུག་སྙན་པོ་བཤད་མཁན་ཡག་པོ་ཞུ་འདུག་ཨ་ནི་མོག་མོག་དེ་ཚོ་ད་ཧ་ལས་པ་ཡག་པོ་རེད། ཨ་ནི་བཙོང་མཁན་ད་ཚང་མ་ཡག་པོ་ཞུ་བྱུང་འདུག་ཨ་ནི་ད་ག་རང་འགྲོ་བཞིན་ཡིན་བསམ་ཚུལ་ལ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས་ཨ་ནི་མོག་མོག་ག་འདྲས་འགྲོ་གི་འདུག་ཡག་པོ་འགྲོ་གི་འདུག་དཔེ་མི་སྲིད་པའི་ཡག་པོ་འགྲོ་གི་འདུག་མོག་མོག་ཨ་ནི་བན་མི་མང་གི་ཨ་ནི་སློབ་གྲྭ་དང་སྡེ་བ་ཚང་མ་ལ་ཕན་ཐོགས་ཀྱི་ར། ཚང་མ་གི་ཧར་ཐག་ཕུར་ཐག་བྱས་ནས་དཔེ་མི་སྲིད་པའི་ཡག་པོ་བྱེད་ཀྱི་འདུག་རྗེས་མ་ལོ་ཡིན་ན་ན་ཧར་ཐག་ཕུར་ཐག་བྱས་ནས་སླེབས་རོགས་བྱེད་གང་མང་མང་། ལགས་སོ། ཨ་ནི་ད་ལོ་ཡིན་ན་དཔེ་མི་སྲིད་པའི་ཡག་པོ་སླེབས་ཤག་སྡེ་བ་མོག་མོག་དེ་ཚོ་དཔེ་ཡག་པོ་འགྲིམ་གྱི་འདུག་ཚང་མ་གི་དཔེ་ཧར་ཐག་ཕུར་ཐག་བྱེད་ཀྱི་འདུག་ལགས་སོ། ཡ་ཡ། ཐུགས་རྗེ་གནང་། ཨ་ནི་དངོས་གནས་ར་ཚ་བ་འདི་སྐད་ལ་ཡ་དངོས་གནས་དཀའ་ལས་ཞེ་པོ་རྒྱག་གི་འདུག་ད་ཉི་མ། ད་ན་ཚ་བ་འདུག་ཡིན་ནའི་ག་ཡི་ཕན་ཐོགས་ད་ཡ་ཚོགས་པ་ལ་ཡ་ཕན་ཐོགས་ཀྱི་ཡིན་ན་ཡ་འགྲིག་གི་འདུག་ལགས་སོ། ཐུགས་རྗེ་གནང་ཉི་མ། ཡ་ཡ། ཐུགས་རྗེ་ད་ག་འདྲས་དེ། ཨོ་དཔེ་ཡག་པོ་འདུག་ཨ། ཨ་ནི། མོག་མོག་ཉི་མ་གསུམ་ཅིག་ཕེབས་འདུག་ཨ་ནི་དེ་ད་ད་ལྟ་དངོས་གནས་མོག་མོག་ཞིམ་པོ་ཆགས་འདུག་ཨ་ནི། ཨ་དཔེ་ཞིམ་པོ་ཆགས་འདུག་ལགས་སོ། ཨ་ནི་ས་གནས་བན་གྱི་ཨ་ནི་ད་ལྟ་དཔལ་འབྱོར་བསྡུ་རུབ་བྱས་ཀྱི་ད་ཉི་མ་གསུམ་འདི་ནང་ལོགས་ལ་ཨ་ནི་འདི་གལ་ཆེ་ལོས་ག་གམ་རེད་བསམ་གྱི་འདུག་ཨ་ཅག་ད་ལྟ་འདི་མོག་མོག་བཙོང་ཡ་འདི། ད་དཔེ་ཡག་པོ་འདུག་ཨ། འདི་ཚོ་ག་ག་ཅིག་གི་སློབ་གྲྭ་གི་ཡི་གེ་འདི་རེད་འདུག་ཆེན་པོ་ཡིན་ན་དགེ་རྒན་འདུག་རི་ཅི་པ་ལ་འགྲོ་སྲིད་དུ་འདི་དཔེ་ཡག་པོ་འདུག་ཨ། འདི་ལ་ཕྱག་ལས་ཉག་སོ་ནུ་ཐོག་དུ་སེ་ཏུ་དགའ་ཞུས། ལགས་སོ། ཐུགས་རྗེ་གནང་ཇི་ཉི་དྲིན་ལགས། ཡ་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 ཚེ། ཨོ་དང་པོ་དེ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་དེ་ལ་ཡ་བན་ལ་ཡ་ང་ཚོ་དེ་མོག་མོག་བཙོང་བའི་དེ་དམིགས་ཡུལ་ལྟེ་བ་དེ་ག་ལབ་ན་ད་ང་ཚོའི་དཔལ་འབྱོར་དེ་ས་ཡ་རེད། དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཆེད་དུ་ནི་དེ་མོག་མོག་བཙོང་གི་ཡོད་རེད། དེ་ད་ལོ་10ཕྱིན་ས་རེད། མོག་མོག་བཙོང་ཡ་དེ་འགོ་བཙུགས་ལོ་10འགྲོ་གི་ཡོད་རེད། དེ་ལ་ཡང་མི་མང་ཚང་མ་གིས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་ཡོད་རེད། ཨ་ནི་འདི་ནང་བཞིན་ད་ང་ཚོ་གི་ལས་བྱེད་ལབ་དགོས་རེད། ད་ང་ཚོའི་འཐུས་མི་ཚོགས་གཙོ་ནས་བྱས་འཐུས་མི་ཚང་མ་ལོ་རྟག་པར་དཀའ་ལས་རྒྱག་གི་ཡོད་རེད། དཀའ་ལས་རྒྱག་ཡ་ད་དམིགས་བསལ་ག་ལབ་ན་ད་ང་ཚོ་གི་ལོ་གཅིག་ནང་ལ་འགྲོ་གྲོན་བཏང་དགོས་རེད་བ། བན་ཚོགས་ཆུང་གི་ སློབ་གྲྭ་གི་སྤུ་གུ་ཆེད་དུ་བོད་ཡིག་སློབ་གྲྭ་སྤུ་གུ་ཆེད་དུ་རེད། གཙོ་འགྲོ་གྲོན་ཆེ་ཤོས་དེ། འདི་ནང་བཞིན་ང་ཚོས་ཀྱི་ད་ལས་འགུལ་མང་པོ་སྤེལ་དགོས་ར། ལོ་གཅིག་ནང་ལོགས་ད་སྐད་འབོད་རྒྱག་ཡ་གི་དུས་ཡར་མར་འགྲོ་སོང་བཏང་ཡ་ནས་རེད། འདི་བ་ལ་ཡང་དམིགས་བསལ་གྱི་ཚོགས་འདུ་དང་ཡང་འཛོམས་འཛོམས་བྱེད་ཡ་གི་དུས་བེད་སྤྱོད་བཏང་ཡ་གི་ཆེད་དུ་དངུལ་འགྲོ་སོང་བཏང་གི་ཡོད་རེད། དེ་དང་འདི་མོག་མོག་བཙོང་ཡ་འདི་ང་ཚོའི་ད་དམིགས་བསལ་ཤུགས་ཅིག་རེད། བྱས་ཙང་འདི་ཚང་མ་ཕེབས་པ་ལ་ཐུགས་རྗེ་གནང་བྱས་ཡིན། རོགས་པ་ཕེབས་པ་ཚང་མ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མུ་མཐུད་ནས་ཨ་ནི་ད་རོགས་པ་གནང་རོགས་གནང་། ང་རང་འདྲ་བོ་ཡིན་ན་བྱུང་ན་ལོ་ལ་ཐེངས་མ་གཅིག་ཙམ་ཡོང་ཐུབ་པ་བྱེད་ཀྱི་ཡོད། ཊ་རའི་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ད་ད་རེས་ཕེབས་མ་ཐུབ་ནས་མཇུག་མ་ལོ་ཕེབས་རོགས་གནང་། འོ་ད་ཡིན། ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་།